བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་9་དང་ཕྱི་ཟླ་དང་པོའི་ཚེས་པ་15། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སེམས་པ་བཟང་པོ་བྱེད་དགོས་པའི་བླང་དོར་བཀའ་སློབ་ཕེབས་པའི་སྐོར་དང་། ཐའེ་ཝན་གངས་ལྗོངས་དཔེ་སྐྲུན་ཁང་ལ་ལས་དོན་གཟེངས་རྟགས་བྱ་དགའ་ཐོབ་པའི་སྐོར། ད་ག་ནང་བཞིན་སུད་སི་ཇི་ནི་ཝ་ནས་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་བའི་སྐོར་དང་། གངས་ལྗོངས་ནོར་འབྲས་བཟོ་གྲྭའི་ཆེས་ཐོག་མའི་ཐོན་སྐྱེད་དེ་བཞུགས་སྒར་རྡ་རམ་ས་ལར་བསྣམས་ཕེབས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ལས་རིམ་གྱི་ཐོག་མར་ཁ་སང་ཚེས་པ་14་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་བོད་རིགས་གཞོན་སྐྱེས་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པ་དང་། སྐབས་དེར་བོད་མི་རྣམས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་པར་བརྟེན། སེམས་པ་བཟང་པོ་དང་དྲང་བདེན་བྱེད་དགོས་པའི་བཀའ་སློབ་ཕེབས་འདུག་པ་དང་། གཤམ་ལ་བཀའ་སློབ་དུམ་བུ་དེ་གཟིགས་འབུལ་ཞུ་བ་ཡིན། བོད་པ་ཡིན་བསམ་པ་གཅིག་བསམ་བློ་དེ་མ་ཐོར་བྱས། ཨེ་ནི་བོད་པ་ཡིན་ཕྱིན་ཆད་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་ཆགས་བསྡད་ཡོད་དུས་བསམ་པ་བཟང་པོ་བྱེད་དགོས་རེད་ཅེས་གསུངས་པ། སྔ་མོ་ང་ཚོ་བོད་པ་གཞིས་ཆགས་ཡོད་དུས་རྒྱ་གར་དེ་ཚོས་ཟེར་གྱི་འདུག་ད་ག་ནང་བཞིན་ཕྱི་རྒྱལ་དེ་བ་ལས་ཟེར་གྱི་འདུག་བོད་པ་ཟེར་ལབ་དུས་དྲང་པོ། སེམས་བཟང་པོ། ཞེ་པོ་ཅིག་ཡག་པོ་འདུག་དེ་འདྲ་ཟེར་གྱི་འདུག་ཅེས་གསུངས་པ། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གངས་ལྗོངས་དཔེ་སྐྲུན་ཁང་ལ་ལས་དོན་གཟེངས་སུ་ཐོན་པའི་གཟེངས་རྟགས་བྱ་དགའ་ཞིག་ཐོབ་གནང་འདུག་དེ་ཡང་ཁ་ཉིན་ཚེས་པ་13་ཉིན་རྒྱལ་ས་ཐའེ་པེ་རུ་ཨོ་སི་ཀྲེ་ལི་ཡར་རྟེན་གཞི་བྱས་པའི་བོད་རྒྱ་དམངས་ཁྲོད་འབྲེལ་ལམ་སྐུལ་སྤེལ་ཚོགས་པ་ནས་ལོ་ལྟར་བོད་རྒྱ་མི་རིགས་གཉིས་བར་གྱི་དམངས་ཁྲོད་འབྲེལ་ལམ་གཟེངས་སུ་ཐོན་པའི་ཚོགས་པ་དང་མི་སྒེར་ལ་བྱ་དགའ་གནང་སྲོལ་ཡོད་པ་ལྟར། ཕྱི་ལོ་2019་ལོའི་སྐབས་བདུན་པའི་བྱ་དགའ་དེ་བཞིན་ཐའེ་ཝན་གངས་ལྗོངས་དཔེ་སྐྲུན་ཁང་ལ་གནང་ཡོད་པ་རེད། གངས་ལྗོངས་དཔེ་སྐྲུན་ཁང་ལ་གཟེངས་ཐོན་བྱ་དགའ་དེ་གནང་དགོས་དོན་ཇི་ཡིན། ཐའེ་ཝན་སྐུ་ཚབ་དོན་ཁང་གི་ལས་བྱེད་བསོད་རྡོར་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་ད་ལོ་2019་ལོའི་སྐབས་བདུན་པའི་བྱ་དགའ་དེ་གངས་ལྗོངས་པར་སྐྲུན་ཁང་ལ་དུ་སྤྲད་པ་རེད། ཁོང་ཚོས་སྤྲད་དགོས་ཡ་གཙོ་བོ་དེ་གངས་ལྗོངས་པར་སྐྲུན་ཁང་ནས་ད་བོད་དོན་དང་འབྲེལ་བའི་དེབ་ད་ད་ལྟ་བར་དུ་33་ཙམ་བཏོན་ཡོད་རེད། དེབ་དེ་གའི་ནང་དོན་བོད་ཀྱི་ལོ་རྒྱུས་རེད། གཅིག་ཨ་ནི་བོད་ཀྱི་ད་དེང་སང་གི་བོད་ནང་གི་གནས་སྟངས། ད་དེ་འདྲས་གང་ལྟར་བོད་དང་འབྲེལ་བའི་ཆོས་དང་རིག་གཞུང་ངོ་སྤྲོད་ཀྱི་དེ་འདྲས་ཀྱི་ཐོག་ནས་ཨ་ནི་གཅིག་ད་གངས་ལྗོངས་པར་སྐྲུན་ཁང་ལ་དེ་གཅིག་དཀའ་ངལ་གནོན་ཤུགས་མང་པོ་བྱུང་བ་རེད། དེ་ལས་ཨ་ནི་རྒྱ་མི་རིགས་ཀྱིས་ད་བོད་ཀྱི་གནད་དོན་ངོ་མ་ཤེས་རྟོགས་བྱེད་ཡ་ཆེད་དུ་དེབ་མང་པོ་སྡུག་གུ་ཙམ་ཞིག་བཏོན་པ་ཁོང་ཚོས་དུ་གཟེངས་རྟགས་སྤྲད་པ་ཡིན། འདི་ཚོགས་གཙོས་སྐབས་དེ་དུས་བཤད་སོང་། ཡང་གངས་ལྗོངས་དཔེ་སྐྲུན་ཁང་གི་འགན་འཛིན་ལྕམ་ལི་ཡུས་ཉིང་ལགས་ཀྱིས་གཟེངས་ཐོན་བྱ་དགའ་གནང་བར་ཐུགས་རྗེ་ཆེ་ཅེས་གསུངས་ཤིང་། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་སྟངས་འཛིན་འོག་དང་བླངས་ཞབས་ཞུ་བ་ཚོས་དཀའ་ལས་བརྒྱབ་པར་ཐུགས་རྗེ་ཆེ་ཅེས་གསུངས་གནང་འདུག་དེ་ཉིན་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་ཀྱང་གོ་སྒྲིག་གནང་ཡོད་པ་དང་། ལས་རིམ་དེའི་ཐོག་ཨ་རི་དང་ཨོ་སི་ཀྲེ་ལི་ཡ། ཐའེ་ཝན་སོགས་ཀྱི་སློབ་གྲྭ་ཆེན་མོའི་དགེ་ཆེ་དང་པར་སྐྲུན་ལས་རིགས་ཀྱི་འགན་འཛིན། རྩོམ་པ་པོ་སོགས་ཆེད་ལས་པ་ཤ་སྟག་ཚོགས་ཞུགས་གནང་འདུག་བགྲོ་གླེང་ཚོགས་འདུ་དེའི་གྲོས་གཞིའི་སྐོར་ལ། ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ད་རེས་ང་ཚོ་དེ་ཅི་སྟེ་བགྲོ་གླེང་ཚོགས་འདུ་དེ་ཆེད་ལས་པ་ཤ་སྟག་གདན་འདྲེན་ཞུས་ནས་ཁོ་དེ་འདྲ་ཅིག་བགྲོ་གླེང་ཚོགས་འདུ་དེ་སྐོར་ལ་རྩོམ་ཡིག་དང་པར་སྐྲུན་དང་དེ་ཚོ་སྐོར་ལ་ཚུགས་པ་རེད། དེ་ནང་ནས་ལྷག་པར་དུ་ཁ་ཤས་ཆེད་ལས་པ་ཁག་གིས་དེ་རྒྱ་གར་དང་བོད་ཀྱི་ས་མཚམས་སྐོར་གྱི་གནས་ཚུལ་དེ་ཚོ་ཐོག་ལ་འགྲེལ་བཤད་རྒྱག་ཡ་དེ་ཚོ་ཐོག་ལ་ཉན་མཁན་དེ་ཚོ་ནི་དངོས་གནས་ཀྱི་གཏིང་གི་དེ་འདྲ་ཚོར་བ་སླེབས་སོང་བ། དེ་འདྲ་གི་རྣམ་པ་ཅིག་སླེབས་བསྡད་འདུག་ད་རེས་བགྲོ་གླེང་ཚོགས་འདུ་དེ་རིང་སྐོར་ཅིག་ང་ཚོ་ནམ་རྒྱུན་ནས་བྱས་དེ་ནང་བཞིན་བོད་དོན་ཙམ་གྱིས་མིན་པ་དེ་མིན་གྱི་བོད་དོན་དང་འབྲེལ་བ་ཡོད་པ་དང་དེ་མིན་ནི་འགྲོ་བ་མིའི་གནས་སྟངས་དང་དེ་ཚོ་ཚང་མ་ཐོག་ལ་ག་ཚོད་ག་རེ་ཟེར་ཚང་མའི་ཐོག་ལ་བགྲོ་གླེང་དང་དེ་འདྲ་བྱེད་ཀྱི་ཡོད། ད་རེས་དེ་ཡིན་ན་དཔེར་ན་ཅིག་རྩོམ་ཡིག་བྲི་བ་དང་པར་སྐྲུན་བྱེད་ཡ་དེ་གི་ཐོག་ནས་དེ་ནི་བདེན་པ་དེ་ག་འདྲ་བྱས་ནས་ར་སྤྲོད་ཐུབ་ཡོད་པ་དེ་འདྲ་གི་རྣམ་པ་བརྗོད་གཞི་ཐོག་ལ་བྱས་པ་ཡིན། དེ་གཙོ་ཆེ་ཤོས་ག་རེ་ཐུག་འདུག་ཟེར་བོད་ཀྱི་གནས་ཚུལ་དེ་ཁོ་ག་རེ་ཟེར་བ་ཞིག་ག་འདྲ་གི་བརྒྱུད་ལམ་ཐོག་ནས་ག་འདྲ་གི་རྩོམ་ཡིག་བྲི་སྟངས་ག་འདྲ་ཞིག་བྲི་དགོས་ན་ག་འདྲ་བྱས་ནས་པར་སྐྲུན་བྱེད་དེ་འདྲ་བྱས་ནས་ང་ཚོ་བོད་ཀྱི་གནད་དོན་དེ་ག་འདྲ་སེལ་ཐུབ་འདུག་དེ་ཚོ་སྐོར་ལ་ག་རེ་ཟེར་བ་ཞིག་བགྲོ་གླེང་གི་རྣམ་པ་དེ་འདྲ་ཅིག་ཡིན། གཞན་ཡང་འདི་ལོ་ཕྱི་ལོ་2019་ལོའི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ལས་རིམ་ནང་གངས་ལྗོངས་དཔེ་སྐྲུན་ཁང་མཉམ་ཞུགས་ཀྱི་སྔོན་འགྲོའི་ལས་འགུལ་ཆེད། དེ་ཉིན་ཚོགས་ཁང་ནང་གངས་ལྗོངས་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་པའི་གངས་ལྗོངས་དེབ་ཕྲེང་ཁྱོན་གྲངས་33་དང་། ཐའེ་ཝན་དོན་ཁང་ནས་པར་སྐྲུན་གནང་བའི་ཀུན་གསལ་འོད་སྣང་དུས་དེབ་གྲངས་33། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེབ་ཕྲེང་གྲངས་16་སོགས་དཔེ་དེབ་འགྲེམས་སྟོན་ཡང་གནང་འདུག་སུད་སི་ཇི་ནི་ཝ་ནས་ཡིན་པའི་སྐུ་ཞབས་ཨ་ཌི་རི་ཡན་ཀློ་ཌི་ཛོ་ལར་དང་། ལྕམ་སྐུ་མར་གྷ་རེཊ་ཁོན་ཌཊ། སྐུ་ཞབས་ཨིབ་སི་ལ་ཏོར། སྐུ་ཞབས་ཇོ་ཤུ་ཝ་ཁུ་པར་བཅས་ལས་གྲུབ་པའི་ཇི་ནི་ཝའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་ཡོད་པ་རེད། ཁོང་རྣམ་པ་ནི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་ཐོག་ལ་མཁས་པ་དང་ཉམས་མྱོང་ཅན་ཤ་སྟག་ཡིན་ཞིང་། བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་མ་ཐག་ཁ་སང་ཚེས་པ་14་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་ཡོད་པ་རེད། ད་ག་ནང་བཞིན་ཁ་སང་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་ཏེ། གྲོས་ཚོགས་ཀྱི་ཚོགས་ཁང་ལ་གཟིགས་སྐོར་དང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་མཇལ་འཕྲད་ཞུས་གནང་བ་དང་། སྐབས་དེར་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ནས་བཙན་བྱོལ་བོད་མིའི་མང་གཙོའི་བྱུང་བ་དང་འཕེལ་རིམ་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། ད་ག་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་བོད་མིའི་རང་ལུས་མེར་སྲེག་སོགས་བོད་དོན་སྐོར་ལ་འགྲེལ་བརྗོད་ཞིབ་ཕྲ་གནང་བ་དང་ཆབས་ཅིག་དཔེ་དེབ་ཁག་ཅིག་ཕྱག་རྟགས་སུ་ཕུལ་གནང་ཡོད་པ་རེད། ཕྱོགས་མཚུངས་ཁོང་རྣམ་པས་ད་རིང་རེས་གཟའ་མིག་དམར་ཉིན་ནས་ཉིན་གྲངས་གཉིས་དང་ཕྱེད་ཀའི་རིང་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་ལས་བྱེད་ཁག་ཅིག་དང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ལ། འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་དང་འབྲེལ་བའི་ཐོག་ནས་ཟབ་སྦྱོང་ཞིག་འགོ་འཛུགས་གནང་འདུག་ཟབ་སྦྱོང་འདི་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་། ཁྱབ་ཁོངས་ཇི་ནི་ཝ་སྐུ་ཚབ་དོན་ཁང་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། གོ་སྒྲིག་གནང་དགོས་དོན་གཙོ་བོ་ཇི་ཡིན། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་གསལ། ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ཁོར་ཡུག་འདི་ང་ཚང་མས་ཀྱི་གལ་ཆེན་པོ་བརྩི་ཡ་ཞིག་དང་གནས་ཚུལ་གལ་ཆེན་པོ། ལྷག་པར་དུ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་རེད། ད་ག་ནང་བཞིན་གྱི་བོད་ནང་གི་ཁོར་ཡུག་གི་ཐོག་ལ་ཡང་ཧ་ལས་པའི་གི་དེང་སང་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད། དེ་འདྲ་འདི་ང་ཚང་མས་ཀྱི་ཡག་པོ་ཅིག་ཤེས་ཐུབ་ཡ་ཞིག་དང་། ཨ་ནི་རྒྱལ་སྤྱིའི་ནང་ལ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་རེད། ད་ག་ནང་བཞིན་གྱི་ཁོར་ཡུག་དང་འབྲེལ་བའི་གནས་ཚུལ་འདི་གླེང་སློང་ཡག་པོ་བྱེད་ཐུབ་ཡ་ཅིག་དང་། ག་འདྲས་སེ་གླེང་དགོས་རེད། ག་འདྲས་སེ་གླེང་། ག་པར་སུ་ལ་འབྲེལ་བ་བྱེད་དགོས་ཟེར་ཡ་ཅིག་ཡོད་རེད་བ། འདི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་འདུག་ང་ཚོ་འགྲོ་བ་མིའི་ཐོབ་ཐང་ཐོག་ལ་དོ་སྣང་བྱས་པ་ཡིན་ནའི་ག་པར་འབྲེལ་བ་བྱེད་དགོས་རེད། ག་འདྲས་སེ་བྱས་ནས་ཁྱབ་སྤེལ་བྱེད་དགོས་ཟེར་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཟབ་སྦྱོང་གི་དམིགས་ཡུལ་གཙོ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཞུ་བ་ཡིན། ད་རིང་གི་ལས་རིམ་མཐའ་མར་རྒྱ་གར་གྱི་དབུས་ཕྱོགས་སུ་འཁེལ་བའི་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་གངས་ལྗོངས་ནོར་འབྲས་བཟོ་གྲྭ་ནས་ཆེས་ཐོག་མའི་ཐོན་སྐྱེད་དེ་བཞུགས་སྒར་རྡ་རམ་ས་ལར་བསྣམས་ཕེབས་པ་དང་སྦྲགས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་ལ་གཤམ་ལ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་གངས་ལྗོངས་ནོར་འབྲས་བཟོ་གྲྭའི་ཆེས་ཐོག་མའི་ཐོན་སྐྱེད་བཞུགས་སྒར་རྡ་རམ་ས་ལར་བསྣམས་ཕེབས་པ་དང་སྦྲགས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། དེ་ཡང་དེ་རིང་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་སྤྱི་ཁྱབ་འཆར་འགོད་པ་དཀོན་མཆོག་བརྩོན་འགྲུས་ལགས་དང་། བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་མཉམ་འབྲེལ་ཚོགས་གཙོ་ཕུན་ཚོགས་བཀྲ་ཤིས་ལགས་དང་། དྲུང་ཆེ་བསྟན་འཛིན་ཕན་བདེ་ལགས། ནང་སྲིད་དྲུང་འཕར་ཀརྨ་ཆོས་དབྱིངས་ལགས་དབུ་བཞུགས་ཐོག་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་གངས་ལྗོངས་ནོར་འབྲས་བཟོ་གྲྭའི་འབྲས་ཀྱི་ཐོན་སྐྱེད་དང་འབྲེལ་བའི་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། ས་གནས་ཀྱི་འབྲས་ཅིག་འདི་སྔོན་ཐོན་ཐུབ་ཀྱི་ཡོད་མ་རེད། ད་ལྟ་ཚང་མས་ཀྱི་མཆོད་ཐུབ་ཡག་གི་འདི་རེད། ད་ཁྲོམ་ར་ནང་ལོགས་ལ་ཡ་ད་འགྲན་བསྡུར་བྱས་ནས། གསར་འགོད་གསལ་བསྒྲགས་ཐོག་སྤྱི་ཁྱབ་འཆར་འགོད་པ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་གངས་ལྗོངས་ནོར་འབྲས་བཟོ་གྲྭའི་ལས་གཞི་དང་དེའི་དམིགས་ཡུལ་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། བྱེད་དུས་འབྲས་ཀྱི་ལས་གཞི་གཅིག་ནང་ལོགས་ནས་ད་བརྒྱུད་རིམ་གཅིག་ནང་ལོགས་ནས་བཟོ་གྲྭ་འདི་སླེབས་པ་སོང་ཙང་འདི་གི་ད་ཐོན་ཁུངས་འདི་ནས་ད་དངོས་གནས་བན་དྷ་ར་མཉམ་འབྲེལ་འདི་རང་ཁ་རང་གསོ་བྱེད་ཐུབ་ཡག་གི་ནུས་པ་ཤུགས་ཆེན་པོ་ཅིག་བཀྲམ་བསྡད་ཡོད། ས་གནས་རང་ལ་ཡ་འབྲས་ཀྱི་ཐོན་ཁུངས་འདི་གི་བཟོ་གྲྭ་འདི་བརྒྱུད་ནས་ཡག་པོ་བྱས་པ་ཡིན་ན་མི་10་ལ་ཡ་ཚད་དང་ལྡན་པའི་ལས་ཀ་སྤྲད་ཐུབ་ཀྱི་ཡོད། བྱས་ཙང་བན་དྷ་ར་ལ་ཡ་ས་གནས་ལ་ཕེབས་ཐུབ་ཀྱི་མི་འདུག་དེ་ག་རང་ཡ་ད་འདི་ལས་གཞི་འདི་ད་ལྟ་མཉམ་དྲུང་གི་མ་ཞིབ་ཕྲ་མ་འདི་ཡོང་གི་རེད། ད་ག་ད་འདི། ཕྱོགས་མཚུངས་བན་དྷ་ར་བོད་མིའི་གཞིས་ཆགས་ཀྱི་མཉམ་འབྲེལ་ཚོགས་གཙོ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་འབྲས་འཐག་ལས་གཞི་དེའི་ཐོག་མའི་བྱུང་རིམ་དང་དེང་གི་ཆར་ལས་གཞི་དེ་ལེགས་གྲུབ་ཟིན་པའི་སྐོར་ངོ་སྤྲོད་འདི་ལྟར་གནང་སོང་། ཕྱི་ལོ་2014་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་ང་རང་ཚོའི་ཕ་གིའི་བན་དྷ་ར་གཞིས་ཆགས་ལ་ཡ་ཆིབས་བསྒྱུར་གནང་བྱས། ཨ་ནི་གོང་ས་མཆོག་གིས་སྒོར་མོ་ནི་ང་རང་ཚོའི་དེ་གཞིས་ཆགས་འབྲས་འཐག་མི་སེར་ཆེད་དུ་འབུམ་157་གསོལ་སྩལ་གནང་ཡོད་རེད། གསོལ་སྩལ་གནང་བྱས་ཨ་ནི་དེའི་ཐོག་ལ་ཡ་དགའ་ལྡན་ཕོ་བྲང་ནས་མཐུན་འགྱུར་གནང་བ་དེ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ནང་སྲིད་ལྷན་ཁང་གིས་དེ་ལ་ཡ་ཨ་ནི་རྒྱབ་སྐྱོར་ཧང་སང་ཡ་གནང་ཡོད་རེད། དེ་ལ་ཡ་ཨ་ནི་ནང་སྲིད་ལྷན་ཁང་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཡིན། འབྲས་འཐག་གི་ང་རང་ཚོའི་ད་ལྟ་འབྲས་འཐག་མི་སེར་གསར་པ་དེ་ཕྱི་ལོ་2015་ནས་བྱས་ང་ཚོ་འདུག་འགོ་འཛུགས་ཤིག་གནང་བྱས་ད་ལྟ་བར་དུ་ད་ལོ་གསུམ་བཞིའི་རིང་ལ་ཡ་འདུག་འབྲས་འཐག་འཕྲུལ་འཁོར་གསར་པ་དེ་ཨ་ནི་འདུག་བཟོས་བྱས་བྱས་ད་ལན་2018་ཀྱི་ ཕྱི་ཟླ་9་པའི་གི་ཚེས་7་ཉིན་མོ་ལ་ཡ་ཨ་ནི་ནང་སྲིད་བཀའ་བློན་མཆོག་དང་། དགའ་ལྡན་ཕོ་བྲང་ནས་ཨ་ནི་སྐུ་ཚབ་ཁོང་འཇམ་དཔལ་ལྷུན་གྲུབ་ལགས་བྱས། འཆར་འགོད་འགན་འཛིན་རྣམ་པ་གསུམ་མི་སྒེར་གཞིས་ཆགས་ལ་ཡ་ཕེབས་བྱས་དབུ་འབྱེད་གནང་ཡོད་རེད། གནང་བྱས་ད་འདི་ལེགས་གྲུབ་ཟིན་བྱས་ད་ལྟ་ང་ཚོའི་འབྲས་ཀྱི་ལས་གཞི་འདི་ད་ལེགས་གྲུབ་ཟིན་སོང་། དེའི་ཐོག་ལ་ཡ་ནི་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་ཞིབ་ཕྲ་ནི་ང་ཚོའི་མཉམ་ མུ་མཐུད་མཉམ་འབྲེལ་དྲུང་ཆེ་བསྟན་འཛིན་ཕན་བདེ་ལགས་ཀྱིས་ཐེངས་འདིའི་གསར་འགོད་ལྷན་ཚོགས་དང་འབྲེལ་གངས་ལྗོངས་ནོར་འབྲས་བཟོ་གྲྭའི་སྤྱི་ཡོངས་ཀྱི་འབྲས་འཐག་ལས་གཞིའི་སྐོར་ལ་བཅར་འདྲི་ཞུ་སྐབས་ཁོང་གིས་གསུངས་དོན། དེ་འབྲས་སོགས་དེ་ང་ཚོའི་གི་ས་གནས་ང་རང་ཚོའི་གི་ཡུལ་མི་བོད་མི་རྩ་ནས་ཉོས་པ་ནང་བཞིན་ད་ག་ནང་བཞིན་ང་ཚོའི་གི་གཡས་གཡོན་གྱི་གྲོང་གསེབ་ཁག་གི་ཡུལ་མི་ནས་ང་ཚོ་ཉོས་ནས་ང་ཚོ་དེ་འབྲས་འཐག་ནས་ད་ང་ཚོའི་གི་དེ་ཡ་སྤུས་ཚད་ཅིག་དེ་རིང་དེ་ལ་འདུག་བྱས་ནས་གསར་འགོད་གསལ་བསྒྲགས་དུ་འདུག་བྱས་ནས་འཁྱེར་ཡོད། ཨ་ནི་དེའི་སྤུས་ཚད་དེའི་ནང་ལ་ང་ཚོའི་གི་ད་འབྲས་སོགས་སྣ་ཁ་འབྲས་སྣ་ཁ་བཞི་ཡོད། སྣ་ཁ་བཞིའི་ནང་ནས་དང་པོ་དེ་ལ་ང་ཚོའི་གི་འདི་རེད། ད་འབྲས་ཤྲི་རམ་ལབ་ཡས་ཡོད་རེད། འབྲས་ཤྲི་རམ་འདི་ད་ང་ཚོ་གི་སོག་གི་མིང་རེད། འབྲས་སོག་གི་མིང་རེད། འབྲས་སོག་གི་མིང་ཁོ་རང་ཚོས་གི་འདུག་བྱས་ནས་བཏགས་ཡོད་རེད། ད་ག་ནང་བཞིན་ཨ་ནི་གཉིས་པ་དེ་ལ་ཨ་ནི་RPN། དེ་ལས་དེ་ད་ག་ནང་བཞིན་ཨ་ནི་དྲི་ཞིམ། Aromatic rice ང་ཚོའི་གི་སྤྱི་ནོར་ལབ་ཀྱི་ཡོད་རེད། འདི་ཚོ་ཚང་མ་ད་འབྲས་སོག་གི་མིང་རེད། རེད། ད་ང་ཚོའི་གི་འབྲས་སི་སི་འབྲས་སི་ལབ་ཀྱི་རེད་བ་ལ་འབྲས་སི་སི། གཞི་རྩའི་གངས་ལྗོངས་ནོར་འབྲས་བཟོ་གྲྭ་དེ་བཞིན་སྔ་ལོའི་སྤྱི་ཟླ་9་པའི་ཚེས་7་ཉིན་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ་འཇམ་དཔལ་ལྷུན་གྲུབ་ལགས་དང་བཀྲ་ཤིས་འཛུམ་ཆུང་ལགས། དེ་བཞིན་སྤྱི་ཁྱབ་འཆར་འགོད་པ་དཀོན་མཆོག་བརྩོན་འགྲུས་ལགས་བཅས་དབུ་བཞུགས་ཐོག་དབུ་འབྱེད་གནང་ཡོད་པ་རེད། ལས་གཞི་དེའི་ཐོག་དཔལ་ལྡན་ནང་སྲིད་ལས་ཁུངས་ནས་སྔ་རྗེས་སུ་ལམ་སྟོན་ཇི་གནང་ལྟར། སྤྱི་ཁྱབ་འཆར་འགོད་པ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་ལས་གཞིའི་ཐོག་ཇུས་འགོད་དང་ལམ་སྟོན་སོགས་གནང་ཡོད་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་ནས་མ་དངུལ་ཁྱོན་བསྡོམས་སྒོར་འབུམ་157་གསོལ་སྩལ་གནང་ཡོད་པ་དང་། ནང་སྲིད་ལས་ཁུངས་ནས་སྒོར་འབུམ་5་བཅས་གསོལ་སྩལ་གནང་བ་ལ་བརྟེན་ནས། བན་དྷ་ར་མཉམ་འབྲེལ་གྱི་འབྲས་འཐག་བཟོ་གྲྭ་གསར་པའི་ལས་གཞི་དེ་ལེགས་གྲུབ་ཐུབ་པ་ཞིག་བྱུང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་བརྒྱུད་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།